ཤེས་རབ་ཀྱི་ལྷ་སྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། སྣང་སྲིད་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། སྣང་སྲིད་སྣང་སྲིད་མེ་ལོང་སྔོན་འགྲོ་ལས། ཨ་ནི་དེ་རིང་ཟླ་བའི་བུ་ཞག་རྩི་སྟངས་དེ་ཞུ་གི་ཡིན། གཞུང་ལས། ཉི་ཁམས་ཟླ་བ་མར་བཞག་ནས། ཞག་དང་དུས་ཚོད་རྩིས་ཀྱང་རྩི། 16 བུ་ལ་གཉིས་འདུས་དྲུག 30 དགྲ་ལ་བཞི་དགུ་མ། ལྔ་དང་བཅུ་ཐམ་རང་དུ་འདོད། ད་དེ་ག་འདྲ་གསུང་དགོས་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཉི་མའི་གི་ཁམས་དེ་ཟླ་བ་ལ་མར་ལ་བཞག་འོང་པའི་ཚེ་ན་ཟེར། ཟླ་བའི་གི་ཁམས་དེ་ཨ་ནི་ཉི་མའི་ཁམས་ལབ་ན་རེད། ཞག་གི་ཁམས་ལབ་ན་རེད། ཨ་ནི་ད་ཚེས་པ་གི་ཁམས་ལབ་ན་རེད། དེ་བུ་ཆགས་འགྲོ་གི་རེད་ཟེར། ཨ་ནི་ཟླ་བའི་གི་ཁམས་དེ་གས་ཨ་ནི་མར་ཞག་གི་ཁམས་དེ་མར་བརྩི་འོང་པའི་ཚེ་ན། ཞག་དང་དུས་ཚོད་གཉིས་དེ་རྩིས་ཀྱང་རྩི་ལུགས་དུས་རེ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 ་མར་བརྩི་དགོས་རེད། དེ་འདྲ་བརྩི་འོང་པའི་ཚེ་ན། དཔེར་ན་ད་ཞག་ལབ་ན་རེད། ཚེས་པ་ལབ་ན་རེད། དེ་མར་བརྩི་འོང་པའི་ཚེ་ན། དཔེར་ན་སྟག་གི་ཐོག་ལ་གཅིག་བཞག་དགོས་རེད། ཨ་ནི་ཡོས་ཀྱི་ཐོག་ལ་གཉིས་དྲུག་གསུམ་བྱས་ནས་དེ་འདྲ་གི་རིམ་པ་བཞིན་མར་བརྩི་དགོས་རེད། དེ་ནས་12ལས་མང་བ་དང་25ལས་མང་བ་དེ་འདྲ་འདྲ་ཅིག་བརྩི་དགོས་པ་ཡིན་པ་ཡིན་ན། འདི་སྟག་གི་ཐོག་ལ་ཡང་ང་ཚོ་གོང་དུ་དབང་ཐང་བརྩི་སྟངས་དང་གཅིག་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས། གཅིག་13་25ལབ་ནས་ཆུང་ནས་མར་བརྩིས་ན་འགྲིག་གི་རེད། ད་ད་ལྟ་ང་ཚོ་དེ་ཚེས་པ་15བར་དུ་མར་བརྩི་དགོས་རེད། ཚེས་པ་15བར་དུ་བརྩི་འོང་པའི་ཚེ་ན། ཨ་ནི་གཅིག་13བྱས། 14་15ལབ་དུས་དེ་འབྲུག་ཁ་ལ་ཆགས་སོང་། ད་དེ་ཚེས་པ་15གི་དེ་ལོ་རྟགས་དེ་འབྲུག་ཆགས་ཀྱི་རེད། དེ་བརྩིས་ཚར་བའི་གི་གཞུག་ལ་ད་དེ་གི་ཁམས་དེ་མར་ཨ་ནི་ཟླ་བའི་གི་ཁམས་དེ་གི་མར་བུ་འདེད་བྱས་ནས་མར་བརྩི་དགོས་རེད། བརྩི་འོང་པའི་ཚེ་ན། དཔེར་ན་ཟེར། སྐྱེས་ཟླ་ཁྱི་བྱ་ཡི་བུ་འདེད་ཞག་15ལ་བརྩིས་ནས་ཆུ་འབྲུག་རྙེད་པ་ཡིན་ནོ་ཟེར། ད་སྐྱེས་ཟླ་དེ་ཨ་ནི་ཁྱི་བྱ་ཡིན་པ་བྱས། ཨ་ནི་དེ་གི་མར་ད་བུ་འདེད་བྱེད་དགོས་ར། བུ་མར་བརྩི་འོང་པའི་ཚེ་ན་ཞག་15བར་དུ་མར་བརྩི་དགོས་རེད། ཞག་15བར་དུ་བརྩི་འོང་པའི་ཚེ་ན་ཞག་15དེ་ད་འདི་ལ་13ཆགས་དགོས་ར། སྐོར་ར་གཅིག་རྒྱག་འོང་དུས་དེ་ནས་13་14་15ལབ་དུས་འདི་ལ་བར་དུ་བརྩི་དགོས་རེད། བུ་འདེད་བྱེད་འོང་པའི་ཚེ་ན། དཔེར་ན། ཨ་ནི་དེ་ཟླ་བའི་གི་ཁམས་དེ་ད་ཆུ་ཆགས་དགོས་ར། ཆུ་ཆགས་དུས་ཨ་ནི་ཆུ་བུ་ཤིང་ལབ་ནས་ད་བཞག་དགོས་རེད། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ་ལབ་དུས་དེ་འབྲུག་མཚམས་ལ་དེ་ལ་ལབ་དུས། ཨ་ནི་ཁམས་དེ་ཆུ་ཆགས་སོང་བ་དེ་ནི་ལོ་རྟགས་དེ་འབྲུག་ཆགས་འདུག་བ། དེ་འདྲ་ཡིན་དུས་ཆུ་འབྲུག་ཟེར། ཆུ་འབྲུག་རྙེད་པ་ཡིན་ནོ་ཟེར། ད་དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ཨ་ནི་སྐྱེས་ཟླ་ས་སྟག་ཡི་བུ་འདེད་ཞག་དྲུག་ལ་བརྩིས་ན་ལྕགས་ལུག་རྙེད་པ་ཡིན་ནོ་ཟེར། ད་སྐྱེས་ཟླ་དེ་ས་སྟག་བྱས། ཨ་ནི་ད་དེ་གི་ཞག་དྲུག་ལ་མར་བརྩི་འོང་པའི་ཚེ་ན་ད་བུ་འདེད་བྱས་ནས་མར་བརྩི་དགོས་ར། ཞག་དྲུག་དེ་དཔེར་ན་འདི་ནས་སྟག་ནས་གཅིག་བརྩི་འོང་པའི་ཚེ་ན་འདི་གི་ལུག་གི་ཐོག་ལ་དེ་དྲུག་དེ་ཆགས་འདུག་བ། ཚེས་པ་དྲུག་ལབ་ན་རེད། ཞག་དྲུག་ལབ་ན་རེད། ད་ཁྱད་པར་ཡོད་མ་རེད། འདིའི་ཐོག་ལ་ཆགས་དུས་ད་དེ་བར་དུ་མར་བརྩི་དགོས་ར། དེ་བར་དུ་མར་བརྩི་འོང་པའི་ཚེ་ན། ཨ་ནི་ད་དེ་སྐྱེས་ཟླ་གི་ཁམས་དེ་ས་ཆགས་འདུག་བ། དེ་གི་མར་ཨ་ནི་བུ་བརྩི་དགོས་ར། བུ་བརྩི་འོང་པའི་ཚེ་ན། ཨ་ནི་འདི་སྟག་ནས་མར་བརྩི་དགོས་རེད། སྟག་ནས་བརྩི་འོང་པའི་ཚེ་ན་ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་། ཤིང་བུ་མེ། མེ་བུ་ས། ས་བུ་ལྕགས་ལབ་དུས། འདིའི་ཐོག་ལ་ནི་ལྕགས་ཆགས་སོང་བ་ཁམས་དེ། དེ་ནི་ལོ་རྟགས་དེ་ལུག་ཆགས་འདུག་བ། དེ་འདྲ་ཡིན་དུས་ལྕགས་ལུག་ཆགས་དགོས་རེད། ལྕགས་ལུག་རྙེད་པ་ཡིན་ནོ་ཟེར། ཨ་ནི་དེ་དང་དེ་ནང་བཞིན་གྱི་རིགས་འགྲེ་ནས་བརྩི་ཤེས་པ་གནང་རོགས་གྱིས་ཟེར། ད་དེ་ང་ཚོ་བརྩི་སྟངས་དེ་འགྲིག་འདུག་འགྲིག་མི་འདུག་ནོར་འདུག་ནོར་མི་འདུག་ལབ་ཡ་ཅིག་ར། དེ་ག་འདྲ་བལྟ་དགོས་རེད་ལབ་དུས། ཨ་ནི་16བུ་ལ་གཉིས་འདུས་དྲུག 30 དགྲ་ལ་བཞི་དགུ་མ། ལྔ་དང་བཅུ་ཐམ་རང་དུ་འདོད་ལབ་དུས། ཨ་ནི་ཚེས་པ་ད་གཅིག་ཡོད་རེད་བ། ད་ནི་11ཡོད་རེད་བ། ཨ་ནི་ཚེས་པ་21ཡོད་རེད་བ། དེ་ཚོ་ཚང་མ་དང་། ཡང་ཚེས་པ་6ཡོད་རེད། ཚེས་པ་16ཡོད་རེད། ཚེས་པ་26ཡོད་རེད། དེ་ཚོ་ཚང་མ་དེ་ཨ་ནི་གོང་གི་དེ་ཟླ་བའི་གི་ཁམས་དེ་གི་མར་བུ་ཆགས་དགོས་རེད་ཟེར། དེ་ག་ནང་བཞིན་ཨ་ནི་ཚེས་པ་2ཡོད་རེད། ཚེས་པ་12ཡོད་རེད། ཚེས་པ་22ཡོད་རེད། ད་ཚེས་པ་དེ་ལབ་ན་རེད། ཞག་ལབ་ན་རེད། དེ་མར་30བར་དུ་བརྩི་དགོས་རེད་བ། དེ་འདྲ་ཡིན་དུས། དེ་དང་དེ་ནི་ཚེས་པ་7ཡོད་རེད། ཨ་ནི་ཚེས་པ་17ཡོད་རེད། ཚེས་པ་27ཡོད་རེད། དེ་ཚང་མ་དེ་ཟླ་བའི་གི་ཁམས་དེ་མར་གྲོགས་ཆགས་ཀྱི་རེད་ཟེར། ཨ་ནི་གསུམ་དང་བརྒྱད་འདྲ་ཅིག་ཡིན་པ་ཡིན་ན། གོང་གི་ཟླ་ཁམས་དེ་གི་དགྲ་ཆགས་ཀྱི་རེད། བཞི་དང་དགུ་འདྲ་ཅིག་ཡིན་ན་གོང་གི་ཟླ་ཁམས་དེ་གི་མ་ཆགས་ཀྱི་རེད། ལྔ་དང་10ཐམ་པ་འདྲ་ཅིག་ཡིན་ན། ཨ་ནི་གོང་གི་ཟླ་ཁམས་དེ་གི་མ་དེ་གོང་གི་ཟླ་ཁམས་དེ་དང་གཅིག་པ་ཆགས་ཀྱི་རེད་ཟེར། རང་དུ་འདོད་ལབ་དུས། ཨ་ནི་10ཐམ་ལ་དེ་ལ་ཡང་ཚེས་པ་10ཡོད་རེད་བ། 20ཡོད་རེད་བ། ཨ་ནི་གནམ་གང་ང་ཚོ་30ཐམ་པ་ཡོད་རེད་བ། དེ་བསམ་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ཟེར། ད་སྐྱེས་ཟླ་ཁྱི་བྱ་ཡི་བུ་འདེད་ཞག་15ལ་བརྩིས་ནས་ཆུ་འབྲུག་རྙེད་པ་ཡིན་ལབ་དུས། ད་ཞག་15ལ་ག་རེ་ཆགས་ཀྱི་འདུག་ལབ་དུས། ཨ་ནི་ལྔ་དང་10ཐམ་རང་དུ་འདོད་ལ་འདུག་ད་ལྔ་དེ་ལ་ལྔ་བྱས། ཨ་ནི་ཚེས་པ་15་25དེ་ཚོ་ཡོད་རེད་བ། དེ་ཡིན་དུས་དེ་མ་གོང་དེ་དང་གོང་གི་དེ་ཟླ་བའི་གི་ཁམས་དེ་གཉིས་ད་གཅིག་པ་ཆགས་ཀྱི་རེད། རང་དུ་འདོད་ལབ་དུས། ཡིན་དུས་གོང་གི་སྐྱེས་ཟླ་དེ་ག་རེ་ཆགས་སོང་། ཆུ་ཆགས་སོང་། ད་ཡང་མ་དེ་ཞག་གི་ཁམས་དེ་ག་རེ་ཆགས་སོང་ལབ་དུས། ཨ་ནི་ཆུ་ཆགས་སོང་། ཡིན་དུས་ཁོ་གཉིས་ད་གཅིག་པ་ཆགས་ཀྱི་རེད། གཉིས་ཀ་ཆུ་ཆགས་ཀྱི་རེད། དེ་ནས་སྐྱེས་ཟླ་ས་སྟག་ཡི་བུ་འདེད་ཞག་དྲུག་ལ་བརྩིས་ན་ལྕགས་ལུག་རྙེད་པ་ཡིན་ལབ་དུས། ད་དེ་ཞག་དྲུག་ལབ་ན་རེད། ཚེས་པ་དྲུག་ལབ་ན་རེད། དེ་ལ་ཨ་ནི་དེ་ཆགས་ཀྱི་འདུག་བ། 16བུ་ལབ་དུས་སྒང་གི་དེ་ཟླ་བའི་གི་ཁམས་དེ་གི་ཞག་གི་ཁམས་དེ་ལ་མར་བུ་ཆགས་ཀྱི་འདུག་བ། 16བུ་ལབ་དུས་ཨ་ནི་ཚེས་པ་1དང་ཚེས་པ་6དེ་ཚོ་ཡིན་དུས། འདི་ཚེས་པ་6ཆགས་འདུག་རེད། ཚེས་པ་6ཡིན་དུས། ཨ་ནི་ཟླ་བའི་གི་ཁམས་དེ་ས་ཆགས་ཀྱི་འདུག་བ། དེ་ནས་ཞག་གི་ཁམས་དེ་ལྕགས་ཆགས་དུས་ད་དེ་ས་བུ་ལྕགས་ཏག་ཏག་ཆགས་སོང་བ། འོ་དེ་འདྲ་ཆགས་ཀྱི་རེད། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།